མ་ལམ་ཁེ་པོ་བཟང་མེ་རེ་བའི་གི་ལ་གསུངས་པ་ཅིག་བར་དོ་རྣམ་པ་དྲུག་གསུངས་མ་ནང་ཀ་ཡེ་རང་བཞིན་སྐྱེ་གནས་ཀྱི་བར་དོ་དང་། གཉིད་ལམ་གཉིད་འཁྲུལ་གྱི་བར་དོ་རང་སྣང་བསམ་གཏན་གྱི་བར་དོ་གསུམ་ཁེ་པོ་ཞུན་ཆུ་མ་གི་ལ། ཐི་ནོ་ཀ་དི་ཚིག་ག་ནང་ཀ་གཤེགས་པ་སྐབས་ཤིག་ཧང་ག་ཞུ་ལེ་གཤེགས་པ་ཡ་དང་ནི་ལ་འཆི་ཁ་སྡུག་བསྔལ་གྱི་བར་དོ་ད་གན་ག་ཞུ་ལེ་གཤེགས་པ་གི་ལ། འཆི་ཁ་སྡུག་བསྔལ་གྱི་བར་དོ་ད་གན་གི་པོ་ཆ་ཧང་དོ་བུ་ཐུར་ག་ཡིག་པི་ཡ་དང་ནི་ལ། ཨམ་ཐེར་བ་རེ་རང་། ཤི་ལེ་ག་རེ་ཀ་ལྟེམ་ཀན་ང་ཡིག་པི་གི་ལ། འཆི་ཁ་སྡུག་བསྔལ་གྱི་བར་དོ་ད་གན་གི་པོ་ཆུ། ཤི་ལེ་ག་རེ་ཀ་ལྟེམ་ནི། ཨམ་ཤོང་ཕུད་མ་ཕུད་ནང་ཀ། ག་ཆོ་འཆི་ཁ་སྡུག་བསྔལ་གྱི་བར་དོ། འཆི་ཁ་འཆི་ཁ་དང་ནི་ལ་ཤི་ལེ་ག་ག་ཀ་རོག་པ། ཤེས་པ་ཧོར་དབང་བླ་མ་པོ་སྐྱིན་གི་ལ་མེ། ཨམ་ཤི་ལེ་ག་ཅམ་པ་ཀ་བོ། ཧང་ཏེ་ཡན་ཅ། ཨམ་ཨི་ནིང་ད་བོ་ལེགས་པོ་ཆོ་བ་ག་བི་ནང་ག་ད་བོ་གི། མར་པེ་ག་འགོ་བཙུགས་ནི། མར་པེ་ག་འགོ་བཙུགས་པ་ག་ཐེངས་ད་ནི་རང་ག་ལུས་པོ་ག་ན་ཚ་ཐར་ཁེ་ནི་ཨན་གང་ཙི་ལ་སྐབས་ནི། ནི་རིམ་གྲོ་ཕུལ་བ་དྲག་ཏུམ། སྨན་གང་བདེ་བ་དྲག་ཏུམ། རིམ་གྲོ་གི་བུ་སང་པེ་མ་ན། སྨན་གི་བུ་སང་པེ་མ་ན་ནི་ལ། ཡང་ཤི་ལེ་རང་གི་བ་ལ་ན། ད་ནི་བསམ་བློ་ཁེ་པོ་ནི། མི་འཇིགས་དགུ་འཇིགས་ནི་མི་ནོ་ཕི་ཅག་ག་མི་ནི་ལ་ཧ་ང་བ་དྲག་པེ་ཀུ་ནི་ད། ཨོམ་ཇང་། རོག་པེ་ཕམ་པེན་ཆ་བ་ཀི་རིམ་གྲོ་བོ་ཕིན་ག་བ་ན། ཨུ་ཉི་གི་བུ་སང་པོ་མ་ལ་ན། སྨན་ཁང་ག་དེ་སྨན་བུ་ཟ་བ་ན་སྨན་ཅེག་བུ་ཕི་བ་ན་ཨུ་ཉི་གི་བུ་སང་པོ་མ་ལ་ན་ཨོམ་གི་ཉི་ལ་ཇང་ཤི་ལི་གི་བ་ལ་མི་ནི་ད་གན་ཁེ་པོ། འོ་ཉེ་ཤ་མི་ནོ་ཕི་དང་མེ། ང་ཤེ་འཆི་ཁ་འཆི་ཁ་ལ་གང་ཤོ་ཤི་ལི་ག་ཁ་རོག་པ་ཉོམ། འཆི་ཁ་ཨོམ་ཤི་ལི་ག་སྡུག་བསྔལ་ཨུན་ཅ་ཉོམ་ལ། ཉི་ལ་ཉི་ཨོ་མ་སག་པོ་ཧང་ཨ་བ་ལམ་མིན་གོད་པ་ཀམ་ནི་ཕན་པ་ག་ལས་ལ་ཐུ་རང་མ་བ་ག་ནོག་སམ་བཏང་ནི། ཝའི་ད་གན་ཁེ་པོ་ཨོམ་ལ་ཤར་བ་ནི། ཨོ་མ་སག་པོ། རྐྱེན་སྐྱེ་བ་ག་ཚིང་ཁའི། ཕན་པ་ག་ལས་ཧང་ཨ་བ་ལས་གོ་ཇི་ད་མིན་གོད་པ་མ་ཀ། ཇི་སྒྲུབ་མཁན། རྒྱུ་ནོར་བང་མཛོད་པ་གི་རྒྱ་ཆིང་ཆིང་ཕན་ཐོགས་པའི་ལམ་ད་མིན་གོད་པ་ལ་མ་ཀ། ཤི་ལི་ལ་རང་བཞིན་གྱི་ཤི་ལི་གི་བ་ལ་སྨན་གྱི་ལ་ཕན་མ་ཐོགས་ཀྱི་རིམ་གྲོ་གི་ལ་སང་པེ་མ་ཤི། ཤོང་ལ་ཅ་རང་ཕན་ཆ། ཉི་ན་ཐ་ལ་ཨ་ལ་ལ་ཨ་ཙ་ལ་རྒྱུན་ཆད་པ་མ་བ་ཅ། ཨོ་ཤི་ལི་གི་བ་ལ་ད་མིན་ཕ་ལ་ཀམ། ཝའི་ཇི་ཨོ་མ་སག་པ་ཨ་ཁན་ལས་ཁེ་པོ་དུ་ཁུང་མོ་གྲངས་སུ་གི་བ་ལ་ན་ཉི། སོ་དོ་ལ་ཕི་བ་ཅ་མགོ་སྐོར་ལ་ཕི་བ་ཅ། བཀྲ་མ་ཤིས་པ་མེ་འོག་ཙ་ཨ་ཟེམ་ཨ་ཁུ་ཨ་བ་ལ་ལ་མ་ཅ་ཁོ་ལོང་ལ་ཕི་བ་བར་ཀ་ཟོམ་པང་ལ་ཨ་བ་མགོ་སྐོར་ལ་ཕི་བ། བུ་ཁ་ལ་ཤེས་ཉེ། ཟ་ལེ་ལ་ཟ་བ་ཟ་ཁན་ཐམས་ཅད་ན་བུ་ཁ་ཤེས་ཉེ་ཨ་བ་ག་ལས་གི་ལ་ད་མི་ནོ་ཕ་ཀམ་ཉི་ཤོ་ཉི། ཨོམ་ལ། ཤོ་ནང་ཕི་ལ་མེ་ཁོ་དང་ཆ་ཆ་ཉི། ཤི་ཁ་ག་ཤེག་པོ་ཀབ་ལ། ཉེ་ཤོ། ཨོ། ཨོམ་རྒྱ་ཆིང་ཆིང་རྒྱུ་ནོར་བང་མཛོད་ཨོ་མ་སག་པོ་སྒྲུབ་མཁན་གི་ཐ་ན་ཁབ་ཐུ་རང་བུ་ལེ་མ་བ་གི་བ་ལ། ཉེ། ཁབ་ད་ཉ་ཡང་ཚེ་རང་གི་སྒྲུབ་མཁན་རྒྱུ་ནོར་བང་མཛོད་ད་བུ་ལེ་རང་ཉ་རང་ཐའི། ཨོ་མ་སག་པོ་ཅེ་ཅེ་ཕང་ཕང་ཨ་ནི་ཆོ་ག་ལུས་པོ་ཁེ་རང་ཐུབ་ཐན་དེ་ལེ་ཁེ་ལེ་གི་བ་ལ་ཉི་ཇང་། ཐའི་ལ་ལུས་པོ་དང་རྣམ་ཤེས་བྲལ་བའི་སྐབས་ལ་ཝའི་ད་ནི། ལུས་པོ་བུ་ཐུབ་ཐན་དེ་ཉི་ལ་ཇི་གི་ཧང་ཧང་ཆུ་བུན་དེ་ལེ་གི་བ་ལ་ཡ་དང་ཉི་ལ། ཇི་གི་ལའི་ལེགས་པོ་ས་ཀན་ཁེ་པོ་ཤུ་བུན་དེ་ལེ་མ་གཏོགས་དང་། ཇི་གི་སྡིག་པ་ཨ་འདི་ཨ་ནི་ཐ་ཁན་ལའི་ཁེ་པོ་ཉིག་པིང་བུན་དེ་ལེ་མ་གཏོགས་བྲ་ཧང་ར་བུ་ལི་མ་བ་ལ་ན། ཇི་གི་དགེ་བ་ས་ཀན་ཧང་ལ་ཡ་མིན་གོད་པ་ལ་མ་ཀ་ལ་ཨ་མ། སྡིག་པ་ས་ཀན་ལ་ཨོམ་དེ་དགོངས་ཀ་ཞུ་བ་དེ་བུ་ཅ་མེ་ནི་མགོ་སྐོར་བ་ཕིན་ཐ་ཀ་སོ་དོ་ཨ་ཕིན་ཐ་ཀ་ཆེ་མ་ཨ་ཀ་ཨ་ནི་ཀ་བང་ཤ་ཕི་ཀ་ཀོང་མ་ཟ་བ་ང་མ་ཨོ་ནི་ཀ་ཙག་མོ། ལས་མ་ལེགས་པ་ཁན་ལ་ཕྲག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 ་ཨུན་ཅ་མེ་ཡོམ། ལས་ལེགས་པ་ཁན་ལ་ཧང་ང་ཀ་ཕེ་ཉམ། ཤོ་ནང་ཕེ་ལ་ཀབ་ནི་ཧང་ཏེ་སྐྱིད་དུ་ཏེ་ཁེ་ལ་ཀ་གཡོག་ཏེ་མ་མྱོང་པ་ཀ་འགྲོ་ལམ་འགྲོ་ཏེ་མ་ལེགས་མ་དེ་ལ་ཀ་ལུང་ཏ་ཏེ་ཐུར་བང་བསགས་པ་ཏེ་ལ་ཧང་ཏེ་ཐུར་བང་རྒྱལ་བའི་བདེ་བ་ཏེ། ཆེ་ཏེ་འདི་ཚ་རེ་ཕང་སྐོར་བ་ཏེ་ཤོ་ཉི་མ་གཏོགས་པ་བ་ན་མ་ཤོ་མེ་ལ་མ་ཀ་ལ་མེ་སྡིག་པ་ལ་ཚེ་ཚེ་མ་ཀ་ཤོ་ལེ་གི་ལ། སྡིག་པ་ལ་ཚེ་ཚེ་མོ་ནི། ཨོམ་དེ་དགོངས་ཀ་ཞུ་བ་ད་བུ་མགོ་སྐོར་ཕི་ཀ་སོ་ད་ཕི་ཀ་སེམས་ཅན་ག་ཤ་ཟ་བ་ང་ང་མ་ཡུ་ཇ་མ་ཁོ་ལོང་ཨ་ཀ་ཨ་ཟེམ་ལམ་ཀ་ཨ་ཁུ་ལམ་ཀ་བར་ཀ་ཟོམ་པང་ཕི་ཀ་ས་ག་འཁྲུག་པ་རི་ག་འཁྲུག་པ་མེ་ག་འཁྲུག་པ་ འོ་ནི་ཀ་ལྐོག་མ་ག་གེམ་ཐ་བ་ག་འོ་ཐེ་ཀ་བ་ལ་ཀ་ཕྲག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 ་ཨོམ་ཕྱི་ཁ་ཤེག་པའི་ཅམ་པ་ལ་ཤོན་ཅ་ཉོམ་ལ། འོ་ལྟ་བུ་བ་ཤོ། མ་ལེགས་པ་ཧན་ཆུ་མང་པོ་སེམས་ཀ་ནང་གི་འུན་ཅ་མེ་འོམ་ལ་ནི། འོ་ཉ་དེ་ཀི་ཡ་ལ་མ་ཁྱེན་ནོ་ད་གང་ཆུ་འོ་ཐ་ཤར་ཅ་མེ། འོ་དེ་ན་དེ་ཀི་ན། ཆོ་ལེ་སྐབས་སུ་ག་འདི་ཚེ་ཉུང་པོ་མ་ལ་དག་ཆུ་མ་ཡེག་ཅོ་ལ། བསམ་པ་བཟང་པོ་དག་ག་དང་དགེ་བ་བསགས་པའི་ག་ལས་ཤུ་འདི་ལྟ་བུ་ཨའི་ད། མ་ལེགས་པ་ལས་ཁེ་པོ་ཤུ་རྩ་བ་ནས་མ་ཨའི་ད། འོ་ནི་ནི་ཚེ་ཕྱི་མ་ངེས་བ་ད་ཧང་མ་དེ་ལས་ཡ་ད། ཤི་ལས་ག་ཤོང་ཕུད་པའི་ཅམ་པ་སྐབས་རང་རང་གི་ལས་མ་ལེགས་པ་ཁན་བ་ཁེ་པོ་སེམས་ཀ་མིན་གང་དེ་ལ་སྐབས་ནི། ནམ་མེ་ས་མེ་བརྗེད་པ་སྐྱེ་ནི་ཡ་ནི་ཁོ་དང་ཆ་ནི་ཡ་ནི་འུན་ཅ་ན་ད། ཕ་མ་བ་ཀོ་ལོ་ལོ་ལོ་མ་རང་ལ་ནི་རྩྭ་ཐམས་ཅད་འདུས་པ་ནི་ཤོང་ཐམས་ཅད་ན་ཆད་པ་ནི་ནི་ཤི་གའི་ལྗང་ཤི་ན་ད་ཧབ་ཏུ་ཡེ་གོ་ནི་བ་ཤོང་གི་ཁོན་མ་ཕྱིན་མ་དེ་གི་ཉ་ལོ་ཀ་རང་ང་ཀོ་ལོ་ལོ་ཆོ་གན་ཕ་མ་བ་ན་མ་ད་ཀ་ཉིན་ལ་མིང་རི་ཤ་ཆབ། ཆ་བ་མིང་ཁ་དོ་ཐམས་ཅད་ལ་འགྱུར་ནི། ཨ་ནི་མཚམས་ཐམས་ཅད་ལ་ཤི་ནི། མཚམས་ག་ཁེ་ཁུ་ཐམས་ཅད་རང་ཀ་ལ་ར་འགྱུར་ནི། ལུས་པོ་ག་གདོང་ཨེ་བ་ག་ལུས་པོ་ག་གཞི་རྩ་ཁང་ཐམས་ཅད་རང་ནི་འགྱུར་ནི། ཧལ་དི་ཕ་ཏ་ད་བ་རི་ཀ་ཤིན་ཅ་མིན། ནི་པིན་ཆ་རུ་མེ་ག་སེམས་ཆོ་ནི་བུ། འོ་ཚེ་གི་མ་ལངས་པ་ཨིན། པིན་ཆ་སྐབས་ཏབ་ཏུར་ཆོ་ལེ་ག་ནོག་སམ་ཆོ་ནི་བུ་ཚེ་གི་མ་ལངས་པ་ཨིན། ཀོ་ལོ་ལོ་པིན་ཆ་བ་སྐོར་ནི། ནི་རང་ཤོ་ཐུ་ར་ཐུར་བ་ནི་ནི། ཤི་ལེ་ག་བབ་ཅ་དེ་གེ་ལོ་འོ་ཉ་བ་ཕ་ག་ཆོ་ཤི་ཁ་སྡུག་བསྔལ་ད་ཡེག་པེ་ན། འོ་ཉ་སྐབས་སུ་ག་ནི་ཕ་མ་བ་འཛོམས་གོ་ནི་བུ་འོ་དྲག་པེ་མ་ཀ་རིམ་གྲོ་ཕན་དོན་དྲག་པེ་མ་ཀ་སྨན་བིན་གོ་ནི་དྲག་པེ་མ་ཀ། སྨན་ཟན་གོ་ནི་བུ་ཏོང་ཏོང་བ་དེ་ལས་མ་ན་ཀ། ལྟོ་མོབ་གོ་ནི་བུ་ཏོང་ཏོང་བ་དེ་ལས་མ་ན་ཀ། ཨ་པ་རན་གོ་ནི་བུ་ཨ་མ་ད་གེབ་གོ་ནི་བུ་མ་ན་ཀ། མིང་རི་ཤ་ཆིབ་ཆིབ་པ་ནི། རྩ་ཐམས་ཅད་རང་ཤི་ནང་ནུ་ཕ་སྐབས་ནི། པའུ་ཇོ་མོ་ཤོག་པ་ད་བུ་ཨ་ནི་རང་གི་ཀའུ་ཅ་ནི་པིན་ཆ་བ་གི་ཀོ་ལོ་ལོ་ཏན་མོ་གོ་ཆོ་ནི་གེབ་ག་ནི་རང་ཐུ་ཨ་ཐུ་འཁོར་བ་ནང་ཀ་ཤི་ལེ་ག་ག་ཀ་ཏུག་ཅ་མིན། འོ་ཐེན་ཏུག་པའི་སྐབས་སུ་ག་དྲན་མེ་འོ་ཕེ། ཚེ་ཕྱི་མ་ད་ཧང་ངེ་འོ་མ་དེ་ལེ་ཡ། འོ་ཐེ་དེ་ཀི་ན་ཆོ་ལེ་སྐབས་སུ་ག་ལས་བཀྲ་མ་ཤེས་པ་བེ་ཇ་མ་ལེགས་པ་མ་ཨེ། ཆེ་སྒྲུབ་ཅོ། སྐུར་པ་མ་བཏབ་ཅོ། བླ་མ་བཟང་པོ་བསྟེན་ཤོ། རང་གི་ཨ་ཁན་ལས་ཁེ་པོ་རང་གི་ལ་མིན་མ་ཆོའི། མི་ཚེ་ག་རང་གི་མྱོང་མཁན། མི་ཚེ་རང་ཁ་ཆི་ལུ་གི་ལ་རང་གི་རང་གི་ཨ་ཁན་རང་གི་ལ་རང་རང་བང་ཅན་མ་གཏོང་ཤོ། ཤི་ལ་ཀམ་ཏུག་པེ། ཤི་དི་ཀི་ཏ་ཧང་མ་ཏུག་པེ། ཤི་ལི་ཅམ་པ་སྐབས་རང་ལས་ཧང་ང་བ་ཅམ་མིན་གང་ཏི་ལ་སྐབས་རང་ཏུག་པེ། འོ་ཐ་དི་ཀི་ན་ཤི་ལ་ཀམ་ནི་འཁོར་བ་ཆ་མེད་མ་ཁེ་བ་ཐར་ཤི་ལི་ཅབ་ནི་བུ་རང་ནང་དི་ཅོ་བ་སྐྱེ་པེ་མ་ཁེ་བ་ལས་ཐུར་མི་ཚེ་འོ་ཐ་ཀ་ཨ་ལེ་ཁེ་ལེ་ད་ནི་གསུང་མ་ལ། བུ་ར་བཀྲ་མ་ཤིས་པ་ཨ་ལེ་སེ་ཉི་ལ་དཀོན་མཆོག་ག་སེ་བ་བཏབ་པེ་ཧན་སེ་ལ་མ་འཇའ། ང་གསུང་མ་བྱ། ནོར་རྫས་དང་བང་རྫས་པ་གི་ཆགས་ཞེན་སྐྱེ་ནི་ཆོས་ཉིད་ལ་མི་ཚེ་ཁེ་པོ་ཤི་ལ་ཀམ་ནི་འཁོར་བ་ཆ་མེད་ག་སེན་ཐ་ན་ཆགས་པའི་ཁེ་བ་ཧང་ཅ་རྒྱུ་མཚན། འོ་ད་འདི་ཀི་ན་ཤི་ཁ་སྡུག་བསྔལ་ག་གཤེགས་པའི་སྐབས་སུ་ག་ཡོང་ཁེ་ལེ་མ་ཁེ་བ་ཨ་དི་མ་ཁེ་བ་ཨ་ནི་འོ་མ་ཆོ་ལ་སྐབས་རང་འདོད་ཆགས་སྤང་ཤོ་ཞེ་སྡང་སྤང་ཤོ་ང་རྒྱལ་སྤང་ཤོ་ཕྲག་དོག་སྤང་ཤོ་འོ་ཉ་བ་སྤང་ཐང་ཧང་ཨའི། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ག་གསོལ་བ་བཏབ་ཅོ། འོ་དེ་འོ་ཉི་བ་གསོལ་བ་བཏབ་པའི་སེ་ཉི་ལ་ཤི་ཁ་སྡུག་བསྔལ་ག་མྱོང་པའི་མ་ཁེ་བ་ཐུར་རང་རང་དེ་ཤི་ལི་རེན་པ་ག་ཆོ་ཉི་བུ་ཤིན་འོ་མ་ར་ཤིན་ཐ་ཉི་བུ་ཏ་ཀ་མ་བ་ནི་ཆོ་ལེ་ག་གོ་སྐབས་ཅ་ཧང་ང་ནི་ཆོ་ལ་ཀ་ལའི་བཀྲ་མ་མ་ཤེས་པ་མ་ཤི་དཀོན་མཆོག་ག་གསོལ་བ་བཏབ་ཆོ་སོང་བ་དེ་ཀི་ཀིག་པུ་གི་ལ་ད་སོང་བ་ཆ། ཤི་ལི་རེན་པ་ཕན་ཐོགས་པའི་ག་ལའི་ཤོ་འོ་མ་ཧང་ང་ཡེ་སོང་མ། བླ་མ་ཐུར་ག་ཏེ་ནི་འཕོ་བ་སྦྱང་མེ་ག་ཏེ། ཨ་ནི། རང་རང་ཏེ་འཕོ་བ་ཏེ་ཕི་ནི་ཤི་ལི་རེ་ནི་ད་རབ་མཆོག་ཏུ་གྱུར་པ་གི་ལ། རང་རང་ཏེ་ནི་འཕོ་བ་ཕི་ནི་ཤི་ལི་མ་ག་གོ་སྐབས་མ་བྱུང་ཐན་ཏེ་ནི་བུ། དམ་ཚིག་གཅིག་པ་ཆོས་འབྲེལ་གཅིག་པ་བླ་མ་ཆོས་པ་ཏུ་ཞུན་ཕ་ནི་འཕོ་བ་བཏབ་པ་འདིར་རང་ག་ཞུན་ཕ་ནི་ཨ་ནི་ཕི་ལེ་ཁེ་ལེ་གི་ལ་འཕོ་བ་ད་ཁན་ཏེ་གནམ་མེད་ས་མེད་ཁ་ཆེ་ལོ་གི་ལ་ད་ནི། གསུང་མ་བྱ། ཨའི་བ་ཀི་ཤོ། འཕོ་བ་ཁེ་པོ། རང་ཏེ་འཇང་མེ། རང་ཏེ་འཇང་མེ་ཁེ་ལེ་བླ་མ་ཏེ་ནི་རང་ཏེ་འོ་མ་མ་ཤི་བ་ནང་ཀ། ཤི་ལེ་རེན་པ་ཀ་ནི་འཕོ་བ་ཕིན་དེ་ལེ་རེ་བེ་ཁེ་ལེ་ད་གསུང་མ་གི་ནི་བུ་འོན་ད་བུ་ཨའི་བ་ཀི་མར་ཐན་དེ་ནི་བུ། ཤི་ལེ་ཅམ་པ་ཀ་འཕོ་བ་ཕི་ཁན་དེ་ཨིན་ཆི་མིན་ཆི་ཆ་སྤེ་ད་གསུང་ལ། འོ་མ་ཆོ་ལེ་སྐབས་སུ་ག་འཕོ་བ་ཉམས་ལེན་སྦྱང་བྱ་བླ་མ་བསྟེན་བྱ། ཆོས་སྒྲུབ་བྱ་ད་ཁན་ཁེ་པོ་ཅི་ཤི་ལ་ཀ་ཕན་ཐོགས་པའི་དེ་ངེ་གི་ལ། ཤི་ལ་ཀ་ཕན་ཐོགས་པའི་གི་ཉི་ལ། འོ་མ་འཕོ་བ་ཕི་ཁན་ཁེ་པོ་ཅི་ཤི་ལེ་ཅམ་པ་ཕི་ལེ་ཁེ་ལེ་ད་སོང་མ། འོ་དེ་དེ་ཀི་ན་འཕོ་བ་ཕི་ལེ་སྐབས་སུ་ག་པོ་ཚེ་ཚེ་མ་འོ་ག་ཐིམ་མེ་ག་ཅ་ཀ་གི་ལ། གཡས་པ་མེ་ག་ཐུགས་ཀར་ག་ཐིམ་ནི་ཚེ་པ་མེ་ག་ཐུགས་ཀར་ག་ཐིམ་ནི་ཨ་ནི་ཆོ་ལེ་ཅ་ཀ་མེ་འོ་མ་མ་ཤི་བ་ནང་ཁ་ཤོ། འོ་མ་ནམ་ཉི་ནོ་ཐ་གཅིག་ཏུ་དེ་ལེ་གི་ཉི་ལ་ནི་གཡས་པ་མེ་ག་ཐུགས་ཀར་ག་ཐིམ་ཐན་འབྱུང་བཞི་ག་རང་ག་ཤ་ཅ་མེ་ནི། འོ་མ་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཀྱི་ཕུང་པོ་འདུ་བྱེད་ཀྱི་ཕུང་པོ་ཅ་མེ་ནི་མདོར་བསྡུས་ཨ་ནི་ཞུ་ན་དེ་ཉི་ལ་འུ་དེ་ཞུ་ལི་བུ་མ་ཆོག་པའི་ཕེ་མ་པ། འདྲེ་ད་ག་ན་ཨེ་པ་ཀ་ལུས་པོ་ག་སོ་ཕོ་ཁེ་པོ་མེ་ག་ཏ་ཐིམ་ནི། ཤ་ཁེ་པོ་ས་ག་ཐིམ་ནི་ཤ་ནི་ཨེ་པ་ཀ་ལུས་པོ་ག་ཤ། ཁྲག་ཡི་ཁེ་པོ་ཆུ་ག་ཐིམ་ནི། འོ་འབྱུང་ལྔ་ཐིམ་ནི་ཨ་ནི། ཨེ་བའི་འཕོ་བ་ཕི་ནི་ཤིན་དེ་ལེ་ཅ་ཀ་མེ་ནི། འོ་ནི་ལྟ་བུ་ཐིམ་ནི་ཕི་ལེ་ག་ཆོ། འོ་མ་ཆོ་ལ་ཀ་བླ་མ་བཟང་པོ་དུ་བསྟེན་ནི་ཞུ་ལེ་ཁེ་ལེ་དག་པ་ཁབ་ཅེ་འདི་ཚེ་མ་ལ་ཨའི་ལ་མི་ནག་པ་གི་ལ་མ་སེ་ལ། ཨ་ཤི་ལ་གོ་མེ་ར་མ་ཕི་བ་མ་སེ་ལ། ཆེ་ཞེ་ལེ་བ་གོ་ཀ་བུ་མ་ལ། ཤི་ལེ་ལ་ཤི་ལེ་མེ་མི་ནག་པ་བུ་སོ་སོ་བུ་བླ་མ་བུ་སློབ་དཔོན་བུ་སྤྲུལ་སྐུ་བུ་རིན་པོ་ཆེ་བུ་མཁའ་འགྲོ་བུ། རྣལ་འབྱོར་པ་བུ་ཧང་ཏེ་ཀ་ར་ནི། འོ་ད་བུ་ཕི་ལེ་ཁེ་ལེ་ན་གསུངས་ལ། འོ་ད་བུ་ཕི་ལེ་རེ་བ་ཨ་ལེ་ཁེ་ལེ་ད་གསུངས་ལ། འོ་ད་བུ་ཕི་ལེ་རེ་ནི་ཤ་ཐར་པ་ག་མྱོང་པའི་མ་གཏོགས། བྲག་གི་ཉོག་ཐབས་མན་ཅ་ད་གསུངས་ལ། འུ་ཉུ་ཤ་ཧ་ལ་ཕི་ལེ་ཡ་ད་ངི་ལ། འོ་མ་ཆོ་ལ་ཀ་སྐྱེ་གནས་བར་དོ་དང་གཉིད་ལམ་ཉིང་འཁྲུལ་གྱི་བར་དོ་དང་བསམ་གཏན་གྱི་བར་དོ་ནང་ཀ་ཆོ་ལེ་སྐབས་སུ་སྦྱང་བ་ཕི་ནི་ནི་ཤི་ལེ་ག་ག་ཀ་རོག་པ་ཀ་འཆི་ཁ་སྡུག་བསྔལ་ག་གཤེགས་པའི་བྱམས་པ་ཀ་ཕི་ལེ་ག་གི་ལ་ནི་གསུངས་ལ། འཆི་ཁ་འཆི་ཁ་ད་ཁན་ཁེ་པོ་ཤི་ལེ་ག་ག་ཀ་རོག་པ་ཀ་མིང་གི་ལ། ནི་འོ་མ་མ་ཤི་ལེ་ཆོ་ལ་སྐབས་ནི་ཤོ་ག་ཏ་ནི་འཕོ་བ་སྦྱང་པ་སྐབས་ནི་གཡས་པ་མེ་ཐུགས་ཀར་ག་ཏ་ཐིམ་ནི། གཡས་པ་མེ་ད་ཁན་ཁེ་པོ་རང་ག་ཤ་རང་ཐུང་ཀ། གཡས་པ་མེ་ག་ཞབས་ཉིག་ཏིང་རང་ག་ཤ་རང་ཐུང་ཀ་ཐ་ནི། ནི་ཞབས་ཉིག་ཏི་ཀ་ག་ཏ་ནི་ཤིབ་གོད་པ་ཀ་ཧོ་ཀང་ཟེ་མོ་དུ་ཤོ་ལེ། འོ་ནི་ཧོ་ཀང་ཟེ་མོ་ག་ཏ་ནི་ཕད། ཡང་ནི་ཨ་ཕི་ནི་བུ་འགྲིག་པའི་ཧྲིག་ཕི་ནི་བུ་འགྲིག་པའི། འོ་ནི་གཡས་པ་མེ་ཐུགས་ཀར་ག་ཐིམ་ནི། འོ་མ་ལོག་ནི་ཤོ་རང་ཚེ་པ་མེ་ག་རི་ནི་གདོང་ཏ་ཤོང་ཤོག་པ་སྐབས་ནི་ག་ཏ་ཧྲིག་ཐིམ་མ་ཀ་གཡས་པ་མེ་ཐུགས་ཀར་ག་ཐིམ་ནི་རང་རྣམ་ཤེས་ཁེ་པོ་འོ་ནི་ཆོ་ལེ་འོ་མ་ཤོ། ནམ་ཉིན་མོ་ཤོ། ཐེར་བ་རི་ཆོ་ལེ་མ་འོ་མེ་འོ་མ་ལུས་སུ་ཐུབ་ཏ་འཇོང་མེ་མིན། འོ་ནི་སྐབས་སུ་ག་ཤོ་རང་གི། ཧྲིག་ད་གང་དེ་ལ་ཀ་གཡས་པ་མེ་ཐུགས་ཀར་ག་ཐིམ་ད་རང་ག་ལུས་པོ་ཁེ་པོ་ཤོ་ཤ་ཁེ་པོ་ཤོ་ས་ག་ཐིམ་ནི། ཡི་ཁེ་པོ་ཤོ་ཆུ་ག་ཐིམ་ནི། སོ་ཕོ་འདྲེ་ཁེ་པོ་མེ་ག་ཐིམ་ནི། ཡ་ནི་འབྱུང་བ་ལྔ་པོ་ཐིམ་ད་རང་ཆུ་དབུགས་ཆད་འཇོང་མེ་ཤེས་གི་ལ་འོ་ནི་ནི་ཀི་འོ་ད་ལམ་པེ་ཁེ་ལེ། འོ་ནི་འཇོང་ཐ་ནི་ལ་ནི་ཁྲང་ཁྲང་ནི་ཐོག་ལ་ནི་ཞིང་ཁམས་ག་གཤེགས་པ་ག་ནི་གཡས་པ་མེ་ཞིང་ཁམས་ག་ནི། འོ་ནི་མ་ལམ་པ་ཤི་ནི་ཧང་ཏེ་གཤེགས་པའི་ཡ་ནི་ཤོ། ཕ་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 ཨ་ནི་ཤ་མ་འབུམ་ཁྲི་བརྒྱ་སྟོང་འཇིག་ཆོ་ནི་མ་དེ་ལ་ན་ཐིམ་ཐང་མ་སེ་ནི་ལ། འོ་དེ་ཡིག་ཆོ་ན་པེ་ཤ་ན་ཀེ། ཐིམ་ཐང་སེ་ནི་ལ། འོ་ནི་ཐིམ་ཐང་འཇོང་མེ་ཤེས་གི་ལ། འོ་མ་སྦྱང་བ་མ་ཕི་པོ་སྦྱང་བ་ཧང་ར་མ་ཕི་ཀ་ཞུ་ལི་བོ་མ་ཞུ་ཀ་ཉམས་ལེན་བོ་མ་ཞུ་ཀ་ཤིར་ཅམ་པ་ཀ་ཕ་དག་པ་གཡས་པ་མེ་ཐིམ་ཤོག་ཆོ་ལ་ཨ་ནི་ཕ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 ་ཡོང་མ་ཤི་ནང་ནུ་པ་དོ་ཇག་ཙེ་ཧབ་ཏུར་ཕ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 ིང་གོ་ནི་མ་ན་ལ་ན། འོ་དེ་ཐིམ་ནི་ཨ་ནི་ཤི་ལེ་ཁེ་ལེ་དང་རྣམ་ཤེས་ཁེ་པོ་ནམ་མཁའ་ག་ཐིམ་ནི་ཨ་ནི་ནམ་མཁའ་ཧེ་སེར་ག་ཐིམ་ནི་ཨ་ནི་སྐྱིད་པོ་ཨ་ནི་ཟ་དིར་པེ་ཤ་པིན་ཆ་བ་ཀེ་ཧབ་ཏུ་དཀྲོག་ན་དཀྲོག་མ་དཀྲོག་ན་མ་དཀྲོག་ཤི་ལེ་ཅམ་པ་ཀ་རང་རང་ཏེ་ཀོ་དབ་ཐན། མ་མུར་བ་ཐ་ལི་བིན་ཐ་རང་རང་ཏེ་སྐྱིད་གཏོང་ཀེ་ཨ་ནི་གོབ་ནི་འཇོང་ཐར་ཤ་ལམ་པ་ཆོ་ནི་ལ། འུ་ལྟ་བུ་བླ་མ་མ་བསྟེན་མ་མ་སྦྱངས་པ་མ་ལམ་པ་ཆོ་ནི་ལ་ནི་ཨ་མ་མ་སྦྱང་ཧང་ན་མ་ན་ཧང་གི་སྦྱང་ལུས་པོ་ཧང་ན་མ་ན་ཕི་ཀོ་ཧང་ཏེ་ཀོ་ཧང་ཏེ་ཧང་ཏེ་ན་མ་སེ་མི་འགྲོ་རྒྱུ་ཐབས་ཅ་མེ་ནི་འོ་ནི་ཤིལ་ཅམ་པ་ཀ་འགྲོ་རྒྱུ་ཐབས་ཀན་ཁེ་པོ་ལ་ཆོ་ལེ་སྐབས་སུ་ག་ཉམས་ལེན་མ་ཕི་ཀ་མ་ལམ་པ་ག་དག་ནི། ལམ་ཆོ་དག་པ་ལ་འདི་ཅི་ཉོང་མ་ལ་ཅི་ངེ་བག་ཙ་ཏེ་ཟོག་ཙེ་ཀི་ཕི་ལེ། བག་ཙ་ཏེ་དགོན་ཆོད་ཏེ་ཀི་ཕི་ལེ། ཅི་ངེ་བ་ཟ་གོ་ཏེ་མ་ནེ་ཏེ་ཅི་ངེ་གད་པུ་རི་ལ་འབྲང་པེ། ད་ཅིག་ཆོ་ག་ལ་ནི་གན་པ་ཏེ་བམ་ནང་རེ་རེ་ཅང་པོ་ཡ་ག་རང་ཏེ་ཀ་ལུས་པུ་ག་རང་ཏེ་ནི་ཡོག་གན་ཐང་ང་ཁེ་པོ་གདོང་ད་ཤོན་ནི་ཁ་ག་ད་ཅང་པེ་ག་རང་ར་བང་མ་ལ་རི་ལ་ཀག་ནི་གོ་མ་ལི་ས་ས་གོ་ར་མ་ཤེག་པ་རི་ལ་ཀ་ཆི་ཡང་ཏེ་ལེ་གོ་མ་ཁེ་ཀུ་ཆོ་ལ་ཉ་པྲན་པྲན་ཐ་པྲན་པྲན་ཉ་ཆོང་ཆོང་ཐ་ཆོང་ཆོང་ཨ་ནི་སུང་ཡང་ལེ་མོ་ཨུན་ཏ་ལེ་མོ་ཨེ་མོ་ཅི་ལེ་ཨ་འཇག་ཆོ་ག་ལ་ཤོ་ནང་མ་ཕེ་ངང་འཇག་ཆོ་ག་ལ་ཀོང་ཉི་བུ་ངང་འཇག་ཆོ་ག་ལ་མ་ལེགས་པ་ཨན་ག་ནི་ཅོ་བ་ངང་འཇག་ཆོ་ག་ལ། ཁྱེད་ཡ་ལེ་འདི་ཚེ་མྱོང་པོ་མ་ལ་དང་ངང་ཉང་པའི་ངང་ཅང་པའི་འདི་ཚེ་མྱོང་པ་ལ་ཁྱེད་ཡ་ལེ་འདི་ཚེ་མྱོང་པོ་མ་ལ་དང་ཀྲོག་པའི་ག་འདི་ཚེ་མྱོང་པ་ལ་ང་ཁྱེད་ཡ་ལེ་འདི་ཚེ་མྱོང་པོ་མ་ལ་དང་ཀོ་ཧ་ལེ་ག་འདི་ཚེ་མྱོང་པ་ལ། ལས་བཀྲ་མ་ཤིས་པ་ལེ་ག་འདི་ཚེ་ཚེ་ཚེ་མོ་མྱོང་པ་ལ་ཀོར་བའི་ག་འདི་ཚེ་མྱོང་པ་ལ་ཀོ་ཧ་ལེ་འདི་ཚེ་མྱོང་པ་ལ་ཉ་ལོ་ཀ་མ་ཧ་ཕི་ལེ་ག་ཀོ་ཧ་མྱོང་ཀོ་ཧ་ཕི་ལེ་ག་འདི་ཚེ་མྱོང་པ་ལ་ཁྱེད་ཡ་ལེ་འདི་ཚེ་མྱོང་པོ་མ་ལ་དང་། ཉི་ལ་ཉི་ ཕི་ཡོག་ཙེ་ཐུར་ཀོང་གཉིས་པོ་ངང་ཐུར་རྒྱག་ནི། མི་ཡོག་ཙེ་ཀོང་གཉིས་པོ་ངང་ཐུར་རྒྱག་ནི། ཤོ་ནང་ཕི་གཉིས་པོ་ངང་ཐུར་རྒྱག་ནི། ཅོ་བ་ཁི་གཉིས་པོ་ངང་ཐུར་རྒྱག་ནི། མོ་བིལ་བ་གོ་ནི་འོ་ནི་རང་། ག་དང་ལོག་ཏེ་ཏོ་ཟ་ནི་ར་ག་དང་ལོག་ཏེ་མོ་བིལ་ཅང་ནི་ར། ག་དང་ལོག་ཐུར་གི་མོ་བིལ་དཀྲོག་ནི་ར་ག་དང་ལོག་ཐུར་རི་འཇམ་ནི་ར། འོ་ཡ་འདི་ཅི་ལ་མྱོང་པ་ལ་དང་། ཆེ་ལེ་འདི་ཅི་ཉམས་ལེན་ཕི་ལེ་འདི་ཅི་བླ་མ་བསྟེན་མི་ག་འདི་ཅི་ཆེ་ཞུ་ལེ་ག་འདི་ཅི་མ་མྱོང་པ་ཡེག་ལ། བ་ར་བ་ཧང་ར་མྱོང་པ་ལ་ནི་ཧང་ཏེ་ཡོང་ཞུ། འོ་ཐི་ན་དེ་ཀེ་ན་ཆོ་ལེ་སྐབས་སུ་སྒོམ་ཉམས་ལེན་ཕི་ལེ་ག་བ་ལམ་ཅོ། ཤི་ལེ་ཀ་ཤི་ལེ་ཅམ་པ་སྐབས་ནི་ཧང་ཏེན་ཤི་ཉི་བོ་ར་ཝང་ཅ། ཤི་ལེ་སྐབས་ནི་ཕོ་བ་ཕིན་ཤི་ལེ་བོ་ར་ཝང་ཅ། ལུས་པོ་ཁེ་པོ་ཀུལ་ཀྲུང་ཨ་ནི་ཆོ་ནི་ཉམས་ལེན་ཕི་ནི་ཐུགས་དམ་ག་བཞུགས་པ་ལ་ཐུགས་དམ་ག་བཞུགས་པ་ལ་བླ་མ་བ་ཐུགས་དམ་ག་བཞུགས་པ་ལ་ད་ག་ཆོ་ལེ་སྐབས་སུ་ག་ཕོ་བ་ཉམས་ལེན་པ་ཕི་བ་བསྟེན་གི་ན་ཐུགས་དམ་ག་བཞུགས་ནི་ཨ་ནི། སོང་ངོ་པུར་སྐྱེན་གའི་ལྟོ་པུར་སྐྱེན་ཟ་བ་གའི་རྒྱ་མའི་པུར་སྐྱེན་རྒྱ་མ་གའི་ཚ་བང་ཐུགས་དམ་ག་བཞུགས་ནི། ཨའི་མི་ནག་པ་གི་ལ་མར་བ་མན་ཅ་མི་ནག་པ་གི་ནི་བོ་ཕོ་བ་དེ་སྦྱང་ནི། འོ་ནི་ཉམས་ལེན་དེ་སྦྱང་ནི་ལ་ཐེར་བར་རེ་ཅ་གི་ལ་འདི་ཅི་མ་ལ་མ་སྦྱང་པ་ཞིག་གི་ལ། གི་ལི་ར་མི་ནག་པའི་རིན་ཅ་མེ་བླ་མ་ཆོས། བླ་མ་བ་བོ་རི་ཁན་བོ་མི་ནག་པའི་རིན་ཅ་མེ། ཅི་ཀུ་རི་ཁན་བོ་མི་ནག་པའི་རིན་ཅ་མེ། ཁྲང་ཁྲང་ཟེ་མོ་ག་ཟེ་མོ་ག་ད་ནི་ཆེ་ལབ་ནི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 ་འདྲ་འདྲ་ན་ནི་ཆོ་ག་རིན་རིན་འུ་ཅ་མེ། ཟེ་མ་ག་ག་ལ་བ་བུ་གོ་ཅ་ཀུར་ཏ་བུ་གོ་ཅ་བླ་མ་བ་བུ་ཏི་ཀུ་བ་བུ་རིན་པོ་ཆེ་བུ་བ་ཧང་ཏེ་ཀ་ཀའོ་བུ་ཅ་ཅ། ཟ་ལེ་བུ་ཏབ་ཐུར་ཟན་ཅ། གི་ནི་བུ་ལབ་ནི་ཆེ་ནུབ་ནི་ལབ་ནི་ལབ་ནི་ཉམས་ལེན་ཕི་ནི་ཕི་ནི་ཕི་ནི་རི་ལེ་མ་གཏོགས་པ་མི་ནག་པའི་རི་ལེ་མར་བ་ཨན་མན་ཅ་མི་ནག་པ་གི་ཆེ་ཞུ་ནི་ལོ་གསུམ་ནུབ་གོ་ཅོ་ཆེ་ཞུ་ནི་མཚམས་ཀ་ཆོན་གོ་ཅོ། མི་ནག་པའི་བླ་མ་རི་ལེ་གི་ལ། སྐུལ་ལབ་ཐན་བུ་རིན་ཅ་མེ། ཨོ་དེ་ནི། མ་ལམ་པ་ཆང་ཏི་རི་ལེ་ནི་ཤོན། རི་ལེ་མ་ལ་མ་སེ་ལ་མ་སེ་ལ་མ་སེ་ལ་ཨག་ཏི་གི་ཧ་ལ་རང་མ་སེ་ལ། མ་སེ་ཁན་གི་མ་ཤི་ལི་གི་ནི་ད་ནི་ཐེར་བ་རི་མ་ལམ་པ་ཆོན་ད་ནི་འགྲིག་པི་ལ་ནི། ཨ་ནི་ལ་ནི། ཕོ་བ་དེ་ལྗང་མེ་སེ་ནི་ལ། བག་ཙ་ཁེ་པོ་ཨ་མ་རུ་མ་པུར་སྐྱེ་ན་ནི། ཤོ་ནང་ཕེ་ནི་ཨན་ཇོང་མེ་ཤེ་དང་ཤིལ་ཅམ་པ་བ་ཧང་ཨ་ནི་ཡ། རང་ང་རྣམ་ཤེས་ཁེ་པོ་ནི་ཡེ་པ་མེ་ག་ད་ཐིམ་ནི་ཨ་ནི་ཇོང་མེ་དག་པ་ཙ་ཙེ། བག་ཙ་ཁེ། ཨ་མ་རུ་མ་ཀ་ཧབ་ཏུ་ཤོ་ནང་ཕེན་ཅ་ཡ་བག་ཙ་དང་ཨ་མ་རུ་མ་ཀ་འོ་ནི་པུར་སྐྱེན་ཆོ་ལེ་སྐབས་སུ་ག་ཕོ་བ་ཉམས་ལེན་པ་ཇང་ནི། ཕི་ནི་ལ་རང་ང་རྣམ་ཤེས་ཁེ་པོ་ཡེ་པ་མེ་ག་ཐུག་ཀར་ག་ད་ཐིམ་ཐན། བག་ཙ་དང་ཨ་མ་རུ་མ་པུར་སྐྱེན་ཨ་ནི་ཤོ་ནང་ཕེན་ནི་རྣམ་ཤེས་ཁེ་པོ་ཡེ་པ་མེ་ཐུག་ཀར་ག་ཐིམ་ནི། ཞིང་ཁམས་ག་སྐྱེ་ཐན་ཇོང་མེ་ཤི་གི་ལ་དང་། ཨ་མ་དང་བག་ཙ་རུ་མ་ཤོ་ནང་ཕེན་ཅ་མེ་འོ་ནི་པུར་སྐྱེན། ཐུགས་དམ་ག་ད་ནི་རང་གི་རྣམ་ཤེས་ཁེ་པོ་ཡེ་པ་མེ་ཐུག་ཀར་ག་ད་ཐིམ་ནི། ཨ་མ་བག་ཙ་ཁེ་པོ་ཨ་མ་ག་ཏྲེ་པ་པུར་སྐྱེ་ན་ནི་རང་རྣམ་ཤེས་ཁེ་པོ་ཡེ་པ་མེ་ག་ད་ཏྲེ་ཐན་རང་ལུས་སུ་ཁེ་པོ་ཐུབ་ཐན་རོག་ཏི་གོག་ན་གོག་ཡུབ་ན་ཡུབ་མ་ཡུབ་ན་མ་ཡུབ། གཏོར་ན་གཏོར་མ་ངམ་ན་ཁུའི་ངམ་ན་ངམ་དན་ཉི་ངམ་ན་ངམ་ཕི་ཤི་པའི་ངམ་ན་ངམ་ཁའི་ལ་ངམ་ན་ངམ་ཨོམ་ཤ་ངམ་ན་ངམ་རང་ལུས་སུ་ཐུབ་ཐན་ལེགས་ས་ཇོང་ཐལ་ཤི་ལ། འོ་དེ་དེ་ཀེ་རང་ང་རྣམ་ཤེས་ཁེ་པོ་ཐིམ་མི་སེ་ནི་ལ་ནི་ཐིམ་ཁན་ཐིམ་ཐ་ཁན་ལུས་སུ་ས་ཨོམ་ནེ་དགོངས་ཀ་ཞུ་བ་པོར་ཀེ་ནི་ཤ་ཁེ་པོ་ས་ག་ཐིམ་ནི་ཨ་ནི་ཕོ་བ་ཕི་བ་གི་ཡི་ཁེ་པོ་ནི་ཆུ་ག་ཐིམ་ནི་ཨ་ནི་ཕོ་བ་ཕི་ནི་རྣམ་ཤེས་ཁེ་པོ་ཇོང་མ་དེ་ཀི་འོ་ཉ་ལུས་ཀན་ཅ་ལ་ཁེ་པོ་གི་བུ་ནི་ནམ་ནི་ནོ་འགོག་པའི་སྐབས་སུ་ག་ཞི་ཁྲོ་ལ་ཚུ་ཅི་ཤ་ནི་ཀུན་བཟང་ཡ་ཇོན་ཅ་ཆེན་ང་ད་ལམ་དེ་ཏིང་ནི་ཨ་ནི་རོ་ཀ་ཤོན་དེ་ཀ་བྲང་གི་རང་། ཤོན་དེ་ཀ་ག་རྣམ་ཤེས་ཤོན་དེ་ཀ་ག་ཧོ་ཀང་རྣམ་ཤེས་ཤོ་ལེ་བྲང་བུ་ནི་ནམ་ནི་མི་ཆི་ཕི་ལ་ཀ་འོ་ནི་ཨ་ནི་དེ་ལེ་ཅག་ཀ་ར་སུང་མ་ལ་མི་ཆི་བུ་ཐོང་ཅ་མི་དེ་ཀན་བོ་མ་ཨ་ལ་མ་མ་ཆག་པ་རྒྱ་ཤ་ལ་ན་ཕིན་ཅ་མི་རང་ཤི་ཤི་ལི་མ་ཁེ་ལེ་ད་བོ་རོག་ཏེ་ད་ཅབ་སེ་དེ་འཇུག་ནི་རོག་ཏེ་རྒྱ་ཤ་ཤ་ག་རོག་ཏེ་ཕི་ཙ་ད་ནི་འོ་ནི་ཨ་ཆོ་མ་ཏོག་རང་ང་ཆུ་གོམ་པ་ཧང་ར་མ་ཁ་ཅ་མེ་པ་ཤུ་འོ་ནི་ཐིམ་ནི་ཨ་ནི་ལེགས་པོ་ཨ་ནི་ཀིད་པོ་ཨ་ནི་དེ་ལེ་གི་ལ་ན་འོ་ནི་ཅང་ཤུ་ཨ་སུང་མ་ལ། འོ་ད་བུ་སྦྱང་བ་དེ་མ་ཕི་བ་ཆོ་ནི་ལ་ནི་ཤི་ལི་ལ་ཅམ་པ། འཁོར་བ་ཆ་མེད་ལ་ཡོང་ཁེ་ཀ། ཚེ་ད་རི་ག་ལོ་ཁ་ལོ་ཡི་ག་རང་ལ་ཡོང་ཁེན་ཤི་ལ། ཚེ་ད་རི་ག་ཤ་མ་ལོ་ཁ་ལ་ཐུར་ནམ་ཁམ་ཐུར་ན་ཐ་ལ་ཀ་བ་ཤ་མ་ལུས་པོ་ཐམས་ཅད་ལ་འགྱུར་དིང་ནི་དོན་དོ་རི་འོ་ན། འོ་མ་རམ་མུ་ཆེ་དེ་ལི་དོ་བ། མིང་ཐམས་ཅད་ཕོག་དེ་ལོ་ལེང་སི་ཁིན་ཅིང་དོ་རི་ཀོ་ན་ལེང་སི་མིན་པ་ཁིན་ཅིང་དོ། ཙ་ལོ་ཙ་ལ་ཀ་འོ་མ་ར་ཧང་ཐུར་ལིག་གང་དེ་ལོ་འོ་མ་ག་ལོ་ཁ་ལ་ཐུར་ན་ཁམ་ཐུར་ན་ཐ་ལ་ཀ་བ་རང་འོ་མ་ཏིག་ཏ་ཐུར་མ་ཏིག་པ་ཀ་བ་རང་ཤི་ལི་ཀ་ཅམ་པ་ཀ་བ་དེ་ཧ་ཡོང་མ་ཁེ་ལེ། འོ་དེ་ད་ལི་ཀི་ནི་ནམ་མེ་ས་མེ་ཐིམ་ཐང་ཨ་དང་ཨ་འདྲ་བ་ཨ་ཐང་ཁེ་པོ་སེ་ནི་ཨ་ནི་ཀིད་པོ་ཨ་ནི་དེ་ལི་ག་གོ་སྐབས་ཐུར་འོ་མ་ཆོ་ལ་ཀ་ལ་ཡེ་ད་འོ་མ་ཆོ་ལ་ཀ་ལ་ཁན་ཁེ་པོ་ཤོ་ཆི་ཁ་དུང་ངལ་ག་དེ་ལི་ཅམ་པ་སྐབས་ནི་ཕན་ཐོགས་པི་ག་གི་ལ་ད་ཨ་ནི་སུང་མ་ལ། འོ་དེ་ཨ་དེ་ཀི་འོ་ཐི་ནོང་ག་ནང་ཀ་ཤོ་ཆི་ཁ་དུང་ངལ་གེ་བར་དོ་ཤི་ལི་ཅམ་པ་ག་དུང་ངལ་ཁེ་པོ་ཚེ་ཚེ་མོ་ཅ་ན་ད་ཁན་ཁེ་པོ་ཞུན་ཆུ་མ་གི་ལ་དོར་དི་ཙམ། ཉ་ད་ཞུ་ལི་ག་དང་འོ་ནི་ཀ་ཤེས་པ་ཕི་ལི་ག་ནམ་མེ་ས་མེ་ཕི་ལི་ག་ཅམ་པ་ཆོ་ཀ་ཐ་མོ་བིལ་པེད་ཀང་པ་སམ་ཀ་ཡིག་ཀེ་མེ་ཡོ་མེ། འོ་ནི་ཐུ་རི་ཕང་ཁེ་བ་དེ་ཆོ་ཉེ།